འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, good morning. 4:45རེད། ལམ་ཁ་ཚང་མ་སྟོང་པ་སྟོང་པ་རེད་ཤག་ད་ལྟ། Oh my god, ནང་ཁུག་ནང་མི་གཅིག་མི་འདུག་ཡ། ད་ཊེག་སི་སླེབས་རེད། Oh, happy, excited. So ད་འདི་ཌ་ལ་སི་དེ་རྐུབ་བཀྱག་འགྲམ་དེ་ལ་ཏོག་ཙམ་བསྡད་ཡང་བབས་ས། ཡང་ཞིག་གི་མི་ཡོད་མི་ཡོད། དེ་ལ་ཡ་བེག་ལ་ཡ་ཅེག་ཁོ་ར་བྱེད་མི་འདུག་ཡ། ཨ་ནི་ལགས་ས་འདི་སྟོན་ཤེས་པ། ཁ་ན་ཅའི་སུ་མི་འདུག་གློག་ཆས་སྟོན་ཟུར་ལ་སྟོན་མཁན་ཚང་མ་འདི་ནང་བཏང་ཡིན་པ། ཨ་ནི་བེག་ལ་རེད། ད་འགྲོ་ཡ་རེད། བྷས་ཊི་ཀེ་ཊི་བཏོན་པ་སྒོར་མོ་5རེད་ཤག་ཆུ་ཚོད་ཕྱེད་ཀ་ནང་སྐྱེལ་འདུག་ཡ། ད་འགྲོ་དེ་ཡ་གོམ་པ་བརྒྱབ་ནས་སྐར་མ་5རེད་ཤག་ས་དེ་གི་བྷས་བབས་པ་ལ་འགྲོ་ཡིན་པ། གོམ་པ་བརྒྱབ་ནས་སླེབས་བསྡད་ཡོད། ཡ་ཨ་ནི་ཕར་སྟོན་དགོས། ད་ང་ཚོ་ད་ལྟ་འདི་མ་བྷས་སི་ཊོབ་ཅིག་ཅེན་ཇི་བྱེད་དགོས་འདུག་ཨ་ནི་ཅེན་ཇི་དེ་ལ་སྒུག་བསྡད་ཡོད། དེ་ནི་མ་ཆུ་ཚོད་ས་དེ་ང་ཚོ་ཕ་ནི་མ་སྐར་མ་35འགོར་སོང་ཡ། ད་ལྟ་སྒོ་ནས་སྐར་མ་40འགྲོ་ཞིག་འགྲོ་དགོས་འདུག་གནམ་གཤིས་ཡོད་ཚ་བ་འདུག་ཨ་ནི་ད་སླེབས་སོང་། འདི་ནས་མ་བྷས་ནས་བབས་པ་ད་ཡ། ཁྱོད་ཚོ་ལས་སླ་པོ་ཏོག་ཙམ་མི་འདུག་ཧའིཀ་འགྲོ་ཏོག་ཙམ་འགྲོ་ཡ་ཡིན་ས་རེད་ལབ་ཤག་སྐར་མ་15གོམ་པ་རྒྱག་པ་ད་དེ་འདྲ། ང་ཚོ་ད་ལྟ་ཀ་ལ་ལོམ་པར་ལབ་དེ་ལ་ཡོད། ཨ་ནི་ཁྱོད་ཚོ་རྗེས་ལ་བྷས་ཟིན་ག་ར་500གཅིག་རེད་ཤག་ཨ་ནི་ཕ་ནི་སི་ཊོབ་དང་ཤོས་ནས་མར་500གཅིག་ཟིན། ཨ་ནི་ཅེན་ཇི་བྱེད་དགོས་འདུག་གར་ས་517ལ་འགྲོ་དགོས་འདུག་ཡ། ངེད་ཀྱིས་དེ་ཚང་མ་ཨེ་ཌི་རེ་སི་བྱེད་དགོས། གལ་སྲིད་ཁྱོད་ཚོ་དེ་ཡོང་ངེས་འགྲོ་ན། ཨ་ནི་ལུང་པ་གེས་བྱེད་རྒྱུ་ཁ་ལ་ལུང་པ་གེས་ཡག་པོ་བྱེད་ཐུབ་མེད་ན་ད་ང་ག་པར་སླེབས་ལབ་ན། པལ་མ་དེ་མ་ལོར་ཀ་ལ་སླེབས་ཡིན། པལ་མ་དེ་མ་ལོར་ཀ། ཁྱོད་ཚོ་སྔོན་མ་ངའི་སྤུན་ཀྱག་བུ་འགྲོ་ཡོད་རེད། ཁོ་བ་ཕྱིན་པའི་ལ་ལྟ་རེད་ཤག་སོ་ཡ་ད་ང་ཚོ་གོམ་པ་བརྒྱབ་ནས་དེ་འགྲོ་དུས་ད་ལྟ་མེབ་ད་ལྟ་མེད། མི་རྒྱབ་ལོགས་ལ་ཕོ་ལོ་ཕོ་ལོ་རོ་ཕྱིན་བསྡད་དུས། དེ་ད། ས་ཆ་དེ་ཡིན་མདོག་ཁ་པོ་ཞིག་ད་ལྟ་དེ་ལ་སུ་པར་མར་ཀེ་ཊི་འགྲོ་ཞིག་འདུག་ང་ཚོ་གཉིས་དེ་ངས་ལ་སུ་པར་མར་ཀེ་ཊི་ཅིག་བཏུང་ཡ་ད་ཟ་ཡ་རོ་ཞིག་ཉོ་བསམ་ས། ཡང་ཕར་ལ་ཚོང་ཁང་མེད་ན་ཚ་ར། ཡ་དེ་ད། ཨ་ནི་ད་སླེབས་སོང་། ང་ཚོ་དང་ཤོས་ཀ་ལ་ལོམ་པར་སླེབས་རེད། ཨ་ནི་མི་ད་ལོ། ད་མི་ཞེ་པོ་འདུག Oh my god. ནས་ད་འོ་ཆུ་གཙང་མདོག་ཁ་པོ་འདུག་ད། ངེད་ཚོ་ཆུ་ཅིག་ཨེ་རེད་ཨ་མ་ད་ཆུ་ད་ད། ཡ་སྔོན་མོ། ཨ་མ་གེ། ན་མི་ད་ཡོད་དོ། ཡ། ཨོ་ལོ་ལོ། མོ་ཡ་ཅན་ཅི་དེ་ང་ཡིན་ཡ་ཡོད་ཅོར་ང་ཕ་ནས་ཡ་ཨ་ཅོར་ཁྱེར་ནས་སླེབས་མེད་ག་ལ་ན་ཧོ་སི་ཊེལ་ནས་ཨ་ཅོར་ཅིག་ཅིག་ད་ངས་སྤྲད་དགོས་བསམ་ས། ནོར་མ་ལི་ཨེར་བི་ཨེན་བི་འདི་ར། ད་ང་རང་ངས་ཁྱེར་དགོས་བྱུང་མ་ས་དེ་ངས་ཚོང་ཁང་འགྲོ་ན་ད་ཚོང་ཁང་ལ་ཨ་ཅོར་བཙོང་གི་འདུག་ང་ཡིན་དོ་སྣང་ཡག་པོ་སྤྲད་ཡོད་མ་རེད་ཡ། ད་ཡར་འགྲོ་ན་ཡོད་འགྲོ་འདུག་ད་ས་ལ་ཡིན་ན་བྱེ་མ་གི་མེ་ཏྲིས་དེ་ཤར། ཨ་ནི་དེ་ཏེ་ཆུ་ཏེ་སྐྱེ་ཏེ་སྟེ། ཨ་ནི་དེ་འགྲམ་ག་ཅི་ཡང་ས་ཆ་བིཆ་ལོགས་ཀ་གཉིས་འདུག་འོན་ཏེ་འགྲོ་ག་བསམ་ས། ཉི་མ་ད་ཡོད་འདུག་མི་ཡ་དཔེ་མང་པོ་འདུག་ཡ། ད་ཆུ་ཏེ་སུ་ཡོད་སྙིང་རྗེ་མོ་འགྲོ་རེད་ཤག་ད་ཆུ་ན་མ་གི་ངེ་ལ་པར་ཏེ་ཅིག་རྒྱག་ཡ་པར་རྒྱག་ཡ་ལས་ཅོ། ད་ང་རང་ཡིན་དེ་ཨ་ཅོར་ད་ཁྱེར་དགོས་ཤིག་མེད་ནས་ཡ་ས་ཆ་དཔེ་ཡག་པོ་ཞིག་རག་སོང་། ང་རང་ཡིན་རྡོ་ཅིག་ག་ལ་འཛེགས་དེ་ཡ། ད་ཡ་མཛེས་རྡོ་གོ་འདི་ད་དེ་རྡོ་ཨེ་འདྲ་བོ་ར་རོབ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 ་རེད་ད། རྡོ་དེ་ཧ་པ་རུ་པི་ག་ལ་ཨེ་འདྲ་བོ་རྐུབ་ཚུན་དེ་དེ་ཅོ། དེ། ད་ད། Oh my god. ཆུ་གྲང་མོ་འདུག་གནམ་གཤིས་ག་ཚོད་ཚ་བ་ཡིན་ནའི་ཆུ་གྲང་མོ་རང་རེད་ཤག་ད། ད་ནི་ཆུ་དེ་སྐྱེ་ཡིན་པ་ཕ་གི་ལ་ཉི་མ་དེ་སྐྲ་ཡིན་ཡོད། བྱེ་མ་ཡོད་འདི་རེད། སྐབས་རང་གི་ཊེག་སི་ཡོད་ཡོད་ཡུལ་ལབ་ལབ། འོན་ཏེ་ང་གཟུགས་པོ་འདར་དེ་ཡིན་པ་ཁྱོད་ང་ལ་ལྟ་ཡི་འདུག་བསམ་ཡ་ལྟ་རེད། ཨ་ཡོ་ད་དེ་ལ་ད་ག་ཆུ་ནང་འཛུལ་ལ་གཏོང་ཉེན་རོ་བྱས་ཀྱང་། ང་ཚོ་གཉིས་ཡ་དེ། དེ་ཡ་རིང་པ་ཁ་ལ་བ་རེ་གྲུ་གཟིངས་འགྲོ་ཞིག་འདུག་ངེད་ཀྱི་དེ་ལ་ཡ་སྒོར་མོ་40་60་རོ་ཡིན་གྱི་སོང་མོ་100་རེད་རོ་བསམ་འདུག་ད། ཆུ་ཚོད་1་ལ་ཡ། ཡུ་རོ་14་མ་གཏོགས་མར་བཞག་ཨ་ནི་ང་རང་གཉིས་ལ་ཆུ་ཚོད་1་ལ་ཏོག་ཙམ་མང་ང་བཏང་ལ་སོ་ཨ་ནི་སྒོར་མོ་10་མ་གཏོགས་ནས་མ་སི་ཁ་ལ་ན་རྒྱ་གར་རེ་ཤང་ཡིན་རྒྱ་གར་ཡིན་རྒྱ། སྐྱིད་རོ་རེ་ཤ་ལེ། ད་ང་ཡིན་ཧ་ཏེ་སི་ཡ་སི་ཆུ་དེ་ཁ་ལ་ན་ང་གཉིས་ཡོད་ཡོད་ཐག་རིང་པོ་ལ་སླེབས་ཤི་ཡོད། བེ་བེ་འདྲ་ཞིག་ན་སོ་ཀྱི་ན་ང་རང་གཉིས་ད་ཕེ་ར་ཕེ་ར་ཕྱིན་ཏེ། ཨ་ཡོ་ཡོ། ད་ཕ་སེ་ད་ཆུ་ཁ་ད་ལོག་ག་རོ་ཞིག་མི་འདུག་དེ་མ། ཕ་སེ་ལོག་དེ་དྲ་འབུ་རེ་ཞིག་ད་ཕ་སེ་ད། Destination དེ་རེད་རེད། དེ་ད་ང་ཚོ་ཡ་པར་རྒྱག་ཤུ་པ་ར་གྲུ་གཟིངས་དེ་ཡ་ཡ་སླེབས། ང་ཚོ་བེག་སའིཌ་འགྲོ་དེ་ཡོད་རེད་ཡ། ད་ང་རང་གཉིས་ཡ་དེ་དེ་ནས་མ་ཟུར་གང་ག་བཏང་ལ་ས་ཆ་ག་རོ་ཕྱིན་ལེ། ད་ད་ཡོད་སྙིང་རྗེ་མོ་དེ་ལ་པར་རྒྱག་ན་ད་ཨ་མ་ཀེ། ཆུ་གཙང་མ་དེ་རང་ཤ་འོང་ཚོད། ད་འདི་གམ་ད་འགྲིག་ཤ་ཆུ་ད་ད་ཡོད་གཙང་མ། དེ་ད་དེ་ལ་པར་རྒྱག་རེད་ལ་ཡིན་སྙིང་རྗེ་ལ། Oh my god ཡོད་སྙིང་རྗེ་མོ་འདུག་ག་ལེ་ལེ་ག་ལེ་ལེ། ཆུ་གྲང་མོ་དེ། ཨོ་སྐྱུ་ད་ནི་ཏིས་སྐྱུ་ཏིས་སྐྱུ། རྒྱུག་རྒྱུག་ད་ནི་རྒྱུག་What the fuck? ཏིས་ཀོ། གདོང་འགྲོ་རྒྱབ་འགྲོ། རྒྱབ་ལོ། རྒྱབ་ལོ་མདུན་འགྲོ་མདུན། ཕ་ས་ཡ། ང་ཤུགས་ཆུང་འདྲ། ལག་པ་མ་རེད། Driver stop. Yes. ཚོགས་ཤི་ས་ཡ། Yeah. ང་རང་ཡ་ལྷ་ཡུལ་སླེབས་པ་དང་གཅིག་པ་རེད་ལས་ཇ་ཁྱེད་ཚོ་ཡ་དེ། སི་པེན་ལ་ཁྱེད་ཚོ་གུང་སེང་ག་པར་འགྲོ་དགོས་འདུག་རོ་རྩིས་རྒྱག་ར། པལ་མ་དེ་མ་ཡོར་ཀ་ཤོར་ཡ་ནི་འགྱོད་པ་ཡོད་མ་རེད། ཨ་ནི་གལ་སྲིད་ཁྱེད་ཚོ་ཡང་ཁ་ལ་འོ་རེ། Driving license འགྲོ་ཡོད་ན་ཡང་ཡག་པོ་ཡོད་ས་རེད། ནས་པབ་ལིག་ཊ་རན་སི་པོར་ཊི་ཡག་པོ་འདུག་ད་ཡང་དཀའ་ངལ་མི་འདུག་ཁྱེད་ཚོ་དེ་སྐོར་དགོས་འདུག་ཡང་ཅི་འགྲིག་ཤ་ཡང་། ཨ་ནི་ག་ཟེ་རེད་མི་འདུག་སྐོར་རང་མི། Oh my god. དེ་གཙང་མ་འདུག་ང་ཚོ་ནི་མ་འདི་སྟོན་ཆོག་འདུག་ག་ནས་འདི་རྡོ་དཀྱིལ་མ་རྡོ་ཆེན་པོ་ཞིག་འདུག So yeah. ཨ་ནི་ད་ང་ཚོ་ཚར་སོང་། ང་ཚོ་ནི་མ་གོམ་པ་དེ་སྐྱ་ར་ག་རེ་ཀ་ལ་དེལ་མོ་རོ་ར། ཀ་ལ་དེལ་མོ་རོ། ཡ་ཡ། འོ་དེ་ལ་འགྲོ་ཡིན། རྒྱུ་ད་དེ་འགྲམ་ལ་རེ་གོམ་པ་དེ་སྐྱ་འོ་འདུག་ཨ་ནི་འོ་དེ་ཨེ་རེ་ཁ་ལ་ན་དེ་ལས་ཚ་ཡོད་ཆོད་ལ་དེ་ཨེ་རེ་ཚང་མ་འཁྱམ་ཆག་གོ་བསམ་ས། ཨ་ནི་ཆུ་ཚོད་མཇལ་ད་ལྔ་པ་ཟིན་འགྲོ་འགྲོ་འདུག་བཞི་དང་50་ཙམ་ཡིན་གྱི་ར། སྐྱིད་པོ་བྱུང་སོང་། ཉི་མ་ཡོད་འདུག་ཨ་ཅོར་མི་ནན་ཅེ་དཀའ་ངལ་བྱུང་མ་ས། ཡ། ང་གཉིས་ཡ་གྲུ་གཟིངས་ཅིག་དང་། ཡ་ག་ཚོད་ལས་ནས་བེག་རང་རྒྱག་འགྲོ་དེ་ཡ་ཆ་ཡོད་ཁ་རེ་ར་དེ་གི་མ་ན། མི་མང་གོ་ད། མི་མང་པོ་གོ་འདུག་ཁ་ལ་མཉམ་དུ་ཆུ་ཡོད་ཤུགས་ཆེན་པོ་དང་། ང་རང་ཡ་རྐང་པ་ཡོ་བོ་ཀར་ཆ་སང་ད་རྐང་པ་འདི་ན་ས་ལག་པ་འདི་ཟིན་ནས་བི་ཡ་པུཤ་བཏང་དེ་ཡིན་པ། སོ་ཡག་པོ་ཁྱོད་ཚོ་དེ་ལེན་ན་ཡ་དེ་རྒྱ་གར་དོ། ཁོ་ཚོ་ལབ། ངའི་ཡུ་ཊུབ་ལྟ་ནས་ལེན་ཡིན་ལ་ད་སྒོར་མོ་10་བཏང་ད་ལ་སྒོར་མོ་10་བཏང་གི་ལ་ཅེ་ཁྱོད་ཚོ་ཡིན་ཅེ། ཁོ་ལ་ཧ་རི་ཡ་ན་ནས་ན་ལབ། ཨ་ནི་ཌི་སི་ཀའུན་ཊི་འདུག་ལ་ཅོ། ཡ་ད་ད་དེ་གན་དེ་གང་ག་ཛའོ་འདུག་རང་རྒྱ་ལས་སོ་ང་ཚོ་ཆུ་གྲང་མོ་གྲང་མོ་ཉོ་ག་ལེན་ཞུ་ཁ་ཁུམ་སོ། ད་ང་ཚོ་ད་ལྟའི་སྒོ་ནས་སྐར་མ་12་གོམ་པ་ཡར་འགྲོ་འདུག་སྐད་ཤིག་སྐད་ཤིག་ཡས་ཡ། མགྱོགས་པོ་ལས་འགྲོ་ཇོ། ནས་ཚ་བ་ད་ཞུ་འདུག་ཆུ་ཡོད་ར་ཏེས་ཡག་ག་འདུག་ཨེ་ནར་ཇི་རོ་ལས་ཇོ། ཞིམ་པ་འགྲིག་ཤག་ཨེ་མ་པར་གས་ཡས་རོ་ཆིན། ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་མེད་ན་ཕོ་ལོ་བྱེད་ག་རྒྱུ་ངས་པར་ཚང་མ་མཐོང་གི་འགྲོ་ཨ། འདི་སྐས་འཛེག་གང་ག་འགྲོ་དགོས་འདུག་དེ་རྡོ་རུག་རུག་ཨེ་འགྲོ་དགོས་འཛག་དགོས་འདུག་ནས་ལིའུ་ད་ད་བག་སུ་རོ་རེ་འགྲོ་རོ་ཡ་སང་སྟ་ར་འགྲོ། ད་ལས་སོ། ས་ཆ་ཡོད་སྙིང་རྗེ་མོ་བིའུ། ད་ལྟ་དེ་ལ་ད་ཆུ་རྒྱས་མེད་ཡ། ཏིས་དེ། ཨ་ནི་ཕ་ད་ལྟ་དེ་ཁ་ལས་ས་ག་འགྲོ་ཚིག་ཅིག་འགྲོ་ཐང་ངེད་ཀྱི་དེ་མིང་ཅི་འོ་ར། ང་ཚོ་ད་ལྟ་དེ་ཀ་ལ་དེལ་མོ་རོ་ལ་འགྲོ་ར་ནི་ཅིག་ཤི་ན་ཆུ་ཏིས་ཅིག་རྒྱས་ཡིན་ཁ་ལས་ན། དེ་ད་ལྟ་ཏིས་ཅིག་ག་པད་ཆུང་ཆུ་རོ་བཞག་ད་བུ་ནང་། ཆུ་འཐུང་གི་དེ་ཨ་མ་ཡོད་གཙང་མ་དེ་ཡོད་གཙང་མ། དེ་ངས་ཛུམ་དང་། ད་ང་ཚོ་འདི་ཀ་ལ་མ་རེད། ཁར་ཤ་ཨེལ་སལ་མུ་ནི་ཡ་ཨེ་འགྲོ་ཞིག་ཤ་བསམ་སོང་བ་སི་ད། ནས་ད་ད་དཔེ་སྙིང་རྗེ་མོ་འདུག་ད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 ་ཆུ་འཛུ་ད་ད་ཡོད་འགྲམ་འགྲོ་ལ་རེད་ཤ་ཡོད་སྙིང་རྗེ་མོ་འདུག་གཙང་མ་གཙང་མ། ཡིན་ཡ་དེ་ལ་ད་ཆུ་རྒྱས་མེད་ཡ། ཁ་རེ་དེ་ནས་མ་ཏེ་ལེས་ཕྱིན་པ་ཨེ་རི་ཡ་དེ་ནས་ཁ་ལ་ང་ཚོ་གཉིས་ཀ་ལ་དེ་ལ་མོ་རོ་འགྲོ་ཡོད། ཨན་དེ་ལ་ཡ་འདི་འདུག་ཁ་ལོ་རེ། གུ་ཧྥ་ལ་གོ་རེ། ད། Oh my god མི་ཆོམ་སོང་ད་རེ། ཅི་གོ་སྐས་འཛེག་ཞུ་འཛེག་འོ་ད། སྐས་འཛེག་འོ་དེ་འདིར་ད། Oh my god རྡོ་རུ་སྐས་འཛེག་ཞོ། ཝའོ། ད་ས་དེ་གི་མི་ཡ་དེ་ནས་མ་འདི་ཆོམ་སོང་ད། ཆུ་ད་གཙང་མ་གཙང་མ། ད་ལྟ་ཀ་ལ་དེལ་མོ་རོ་འགྲོ་བསྡད་ཡོད། ཕྱག་ཚོད་6་དང་ཕྱེད་ཀ་ཙམ་ཅིག་རེད་ཤག་ལས་ཅོ། ཨ་ཡོ་ཡ། ད་ནི་མ་ཕ་ཏེས་དེ་ཆུ་ནང་ང་ཏེས་ཅིག་འཛུལ་དགོས་བསམ་ས། ཨ་ནི་གོམ་པ་རྒྱབ་ནས་འགྲོ། ད་བྷས་འགྲོ་ཏག་ཏག་ད་རག་ན་འགྲིག་ས་རེད། ད་ལྟ་དེ་ལ་ཨིན་ཊར་ནེཊ་མི་འདུག་ཀ་ནེག་ཤན་འགྲོ་ཡ། སོ། ཡ། ད་ད་འདི་ནི་མ་ཤི་ན་ཡོད་ཚ་བོ་དང་ཡིན་ད་ཚ་སར་ང་ད་འདོད་ཡོད་མ་རང་མ་རྐྱང་ར། ད་ད། ང་ཡིན་ཁ་ཆེན་ལ་བ་འདི་ནི་མ་ཡར་འགྲོ་ཤ་ཡིན་ད་འདི་ནི་མ་འདི་ཧའིག་འགྲོ་བྱས་ཡིན། སྒང་ནི་ལིའུ་པར་འགྲོ་རྒྱ་སྙིང་རྗེ་མོ་འདུག་ད་ནི་མ་འདི་ང་ཚོ་ལོག་འགྲོ་འདི་ཡོད་འདི་ནི་མ་ཚ་གི་ཚ་གི་ཧའིག་ཕྱིན་ཚེ། ས་ཆ་བིའུ་ཡོད་སྙིང་རྗེ་མོ་འདུག་ནས་མ་འགྲོ་ལ་བཞུགས་འགྲོ་དགོས་ད་ནི་གནམ་གྲང་མོ་འགྲོ་འདུག་ད་ལྟ་རླུང་ཏེས་ཡོད། ཉི་མ་ཚ་བ་ནས་རླུང་གྲང་མོ་འདུག་ཆུ་ཏོ་ཡོད་གྲང་མོ་སུ་འགྲོ་འདུག་ས་མ་རེད། ཨ་མ་རང་གི་འགྲོ་དུས་ད་ཡ་རང་ག་དེ་ཧའིག་པར་ན་སྙིང་རྗེ་མོ་རྗེ་མོ་འདུག་དཀའ་ལས་ཞུགས་རྒྱག་ནས་སླེབས་དགོས་འདུག་ད་ཝེ། དེ་ད་དེ། ཁྱེད་ཚོ་འདི་ནས་མར་འགྲོ་ར། ཕ་ནས་ཐོན་ཡོད། ག་ལེ་ན་མར་ཐུར་རེད་ད། ཨ་ནི་ཡག་ཤོས་འདི་ནས་མར་ལི་འདུག་གཞན་པ་འདི་ནས་ཌའི་རེག་འགྲོ་ཡ་ད་འདུག་ད། འདི་ལས་ལྷག་འདུག་ཡིན་ནས་ཕར་འཇོག་གན་ཛ་ན། དཀའ་ལས་ཡོད་ས་ར། ད་ང་ཚོ་བྷས་ཟིན་ག་འགྲོ་དུས། ཡོད་ཡོད་ཡོད་ཁ་ལོར་ཐག་རིང་པོ་ལས་ཡོད་རོ་ཕིལ་ལས་མ་སི་ཁ་ལེ་ན། གོམ་པ་རྒྱག་ཡ་ག་ཅིག་ཨེགས་པེག་དེ་ཡོད་ར་ཨ་ནི། སྐད་ཤིག་སྐད་ཤིག་འགྲོ་ར། ཡག་ག་འདུག Thank you for joining. གཞན་པ་ང་སོ་ལོ་ཊི་རིབ་འགྲོ་འགྲོ་དེ་ཡིན་ན་ད་ཨེ་འགྲོ་ཕྱིན་ད་ཧ་ཡ་ཅོ་ཨ། ཨེ་འགྲོ་འགྲོ་དེ་འགྲོ། ཀེམ་ར་དེ་ཞིག་རེ་ཞིག་རྒྱག་ར་ཡང་། སྐྱིད་རོ་བྱུང་སོང་། ཡ། ང་ཚོ་ཡ་བྷས་ཡ་ཆུ་ཚོད་1་སྒུག་འདུག་ཁ་ལེ་ན་8་དང་ཕྱེད་ཀ་སྟབས་ཡག་པ་བྱས་ང་ཡིན་ཆུ་མ་རྒྱས་ན་ཡག་པོ་བྱུང་ཤག་ཁ་ལེ་ན་8་དང་ཕྱེད་ཀ་ལཱསི་བྷས་རེད་ཤག་ནི་སང་ཉིན་8་དང་ཕྱེད་ཀ་ཞོགས་ཀས་ག་ཅིག་དེ་མ་གཏོགས་མི་འདུག་ཡོ། ང་ཚོ་མཉམ་དུ་མི་གཉིས་འགྲོ་འདུག་ད་སྟེ་ཁ་མ་རོ་རྒྱང་བཞིན་བསྡད་ཤག་ཚང་མ་ང་ཚང་མ་ཌའི་རེག་ཤན་གཅིག་རེད་ཤག་པལ་མ། ཡ། ཁྱེད་ཚོ་ད་བ་སླེབས་ན་ཡ་ལཱསི་བྷས་དེ་རྗེས་ཟིན་མེད་དེ་ཡིན་གཅིག་མིན་གཅིག་ཊ་རའི་བྱེད་བཞིན་པ་ཡ་གོམ་པ་རྒྱག་འགྲོ་གི་ད་དེ་ཊེག་སི་རག་ཡ་ཚོ་དཔེ་ཁག་པོ་འདུག 8་དང་ཕྱེད་ཀ་ཟིན་སོང་ད་ལྟ་བྷས་ཤི་ནས་སླེབས་སོང་། ང་ཚོ་དེ་བྷས་སི་ཊེ་ཤན་ལ་བབས་ཚར་ཡིན། ཨ་ནི་བྷས་ཅེན་ཇི་གཞན་པ་ཅིག་བྱེད་དགོས་འདུག་ཡ། ང་རང་གི་ཌའི་རེག་རྒྱ་གར་ཁ་ལག་ཟ་ག་འགྲོ་ཡ་ཡིན་ཡ། རུམ་ནང་ཅ་ལག་བཞག་བྱས་དུས་ཚོད་རོ་མི་འདུག་ག་ཡིན་རེད། ཡ་ཆུ་ཚོད་12་ལ་སྒོ་རྒྱག་གི་འདུག་ཨ་ནི་ང་ཚོ་དེ་རྗེས་སྐོར་ཟིན་གྱི་མི་འདུག་ཡ་ཌའི་རེག་ཕར་འགྲོ་ཡ་ཡིན། ད་ང་ཡིན་ཡ་ད་ལྟ་ཡ་ཊེག་སི་ང་ཡིན། ཨ་ནི་ག་ལེ་ན་ཕར་ལེཊ་ཆགས་ན་ཡ་རྗེས་ལ་ཟ་ཁང་སྒོ་རྒྱག་གི་འདུག་ཡ། ཨ་ནི་གྲོད་ཁོག་ལུག་ཅོའི་ལྟོགས་བསྡད་ཤག་ད་རིང་ཉི་མ་རྗེས་ཁ་ལག་པྲོ་པར་ཡོད་མ་ར། བྲེཌ་ཊོ་སི་ཊི་མ་རོ་འདི་ཟ་ར། ཁ་ལག་རོ་མ་ར་ད་འོ་ནི་ཨམ་བ་ཀེ་ཊི་ཅིག་ཟ་ར་ཨང་དེ། ཨ་ནི་སྒོར་མོ་10་རོ་ལ་ར་ཡི་དུས་ནས་ང་ཚོ་ཡ་ཊེག་སི་མ་རག་ན་ཌའི་རེག་ཨེ་འདྲས་ཁ་ལག་རེད། ཡ་ཨུ་བར་མ་རག་ན་ཌའི་རེག་ཊེག་སི་དེ་ང་ཡིན་པ། སོ་ད་དེ། ང་ཚོ་ཡ་ཀེན་སེལ་བྱེད་ཁེས་ཨུ་བར་ཡ་ཌའི་རེག་ཊེག་སི་འགྲོ་ཡིན། སྐར་མ་6་མ་གཏོགས་མ་རག་ཤག་གཞན་པ་འགྲོ་ན་ཡོད་སྐར་མ་15་རེད་ཨེ་འགྲོ་ཤོག་ལ་བྷས་ནང་འགྲོ་ན། དང་པོ་བྷས་སྐོར་སྐར་མ་18་སྒུག་འདི་ག་ལ་15་འགྲོ་གྲོགས་ཡ་ཡ་ཅག་ཁ་ལག་ཏག་ཏག་མ་རག་ཨིན་ཇི་ཁ་ལག་དེ་ཡ་མི་ཡ་ཚན་ལ་དེ་ཅོ་ཀྱང་བ་མི་ཆེ་སུ་ཅག་གཉིས་མ་ཤོར་ཅོ་གྲོགས་དང་། སོ་ཡ་དེ། ང་གཉིས་ཡ། ཨུ་བར་ང་ན་སྒོར་མོ་10་མ་ཟིན་འགྲོ་རེད་འདུག་ད། ཨུ་བར་ལས་མི་འདུག་ང་གཉིས་ཊེག་སི་ཌའི་རེག་དེ་ལྔ་རེད་ཡ། ང་གཉིས་ཡ་ཌའི་རེག་ཊེག་སི་ཞིག་ད། མི་ཊར་ལ་པའི་དྲུག་དང་སྒོར་མོ་5་དང་སང་ཊིམ་15་མ་འདྲ་མ་སོང་སྒོར་མོ་6་སྤྲད་རེད་ཡ། ད་ང་ཚོ་གཉིས་ད་ལྟ་ཟ་ཁང་ཇེ་པུར་ཏན་དུ་རི་རེ་སི་ཊོ་རེན་འགྲོ་ཞིག་འདུག་ཨ་ཕ་ཆོས་ཁོ་རང་ལ་ཨིན་ཌི་ཡན་ཁོ་རང་ལ་ཤ་ད་ཧོ་མ་ཤ་ད་ཡོད་ན་འགྲིག་གོ་རིན་ཆེན་མོ་ཤ་ཟ་བ་ལ། ཝེཇ་བི་རི་ཡ་ནི་འདི་སེ་བའི་རེད་ཟ་བོ་ཁ་ལ་སེ་བའི་མིང་ཁ་ལ་སོ། ཁོ་ཚོ་གི་གྷི་རེ་བི། ཡ་ཁ་ཡོད་ཚ་བོ་ཡོད་འགྲོ་ཞིག་ལ་ང་ཚོ་སི་པའི་སི་ལ་ར། ཨ་དཱལ་མ་ཁ་ནི་ཅི་ཀིན་མོ་ཆེ་དུ་ནཱན་འགྲོ་ཞིག་ང་རེད། སོ་ཞིམ་པོ་ཞིམ་པོ་ངས་ཁྱེད་ཚོ་སྟོན་གོ་ལོག་ལས་བྱ། བི་རི་ཡ་ནི་ཞིག་ཟ་བ་ར་དེ་ག་འདྲ། ཨོ་ཁ་ཚུགས་འདི། ཏེ། ཞིམ་པོ་དེ་ཡང་། ཨ་མ་ཀྱ། ཚུགས་ད། ཚུགས་ཚུགས་འགྲོ་ཡང་། ད་ང་ཚོ་དེ། འབྲས་ཐལ་བ་གཅིག་ང་ཡིན་ནང་སྒོ་ནས་གཉིས་ང་ཡིན་པ་གྲོད་ཁོག་ཤུགས་གཏོང་སོང་། སེ་བའི་ལྗང་གུ་ཡོད་སྐད་ཆ་ནི་སེ་བའི་ལྗང་གུ་མེད་འགྲོ་ལ་བསམ་སོང་ཡང་། ནི་བཙོང་གནང་ཡིན་པ། སོ་ཡ། ཚོ་ཚོ་ད་ག་རེ་ནི་ངས། ད་ང་ཡང་འདྲ་འདྲ་ཕྱིན་ཟེར། ད་སེ་བའི། ཁོ་ཞུ་ཁ་ཚ་བོ་ལ་ད་སེ་བའི་དེ་ཁོ། ཟོར་ཟོར། ཁོ་ང་ས་བོ་ཏུག་མ་ལ། ཡ། ཤིན་ཁྲ། སེ་བའི་ལྗང་གུ་ཡོད་ཤོག་སེ་བའི་ལྗང་གུ་འདུག་ད་ཡིན་ད་འདྲེ་དར་ཁོ་རང་། གསོལ་སྟོན་བྱེད། Nice. ད་ང་ཚོ་ཡ་ཟ་ཟ་ཟ་ཡ་བི་རི་ཡ་ནི་ཕྱེད་ཀ་ལ་ང་ཕྱེད་ཀ་ལ་གང་ང་ཟ་ད་ང་སྡུག་ཤོས་ཚིག་ཁྱོད་ཚོ་འཐུང་དང་། ལོག་སི་རེད་སྡུག་ཤོས་ཚིག་ཁྱོད་འཐུང་གི་འདུག་མོ་ཕྱེད་ཀ་ཟ་མ་བི་རི་ཡ་ནི་མོ་ཏེ་ཁ་ལ་རེད། ལབ་ལ་ཚར་ར་ཤ་ཇག་ཇག་རོ་ཡ། ཨ་ནི་དཱལ་ཏེས་ལ་ཞིམ་པོ་ད་ཡ་ཁ་ལ་ལས་ཇ་ནི་ཡེ་ནཱན་ཏེས་ལ་ས་ནཱན་པེག་ཆིན། ཡ་ད་འདྲེ་རེད། ད་ཧོ་སི་ཊེལ་ལ་འགྲོ། དེ་ཁ་ལོར་ཁྱོད་ཚོ་དེ་འདྲ་ཌེ་ལི་བི་ལོག་དེ་ཡང་ཨེ་ཌིཊ་བྱེད་བདེ་བ། སོ་ད་རིང་ང་ཅི་བི་ལོག་ད་ག་རང་རེད། ཧོ་སི་ཊེལ་ཌའི་རེག་འགྲོ་ཡང་བ། ར་ཞིམ་པོ་ཁ་ཁ་འགྲོ་ཆུ་ཚོད་12། ང་ར་ཅེག་ཨིན་བྱེད་དེ་ཡོ། ང་ཚོ་བྷི་རེག་ཕ་སི་ཊི་ཨིན་ཀླུ་ཌེ་ཌི་རེད་ཤག་དེ་ནས་མ་ཁ་ལོ་རེད། ཁར་ནས་ནས་ང་ཚོ་ཆུ་ཉོས་ཏེ་ཡང་མོ་ང་ལ། ཆུ་ནས་དེ་ཊ་ཝལ་གཉིས་ཀྱི་ཁྱི་མི་འདུག་ཡིན་ནའི་སྟབས་ཡག་ཅན་ཊ་ཝལ་སྒོར་མོ་3་སྤྲད་འོ་འདུག་ཅེག་ཨའུཊ་བྱེད་དུས་པེ་ཤ་ཊ་ཝལ་ཕར་སྤྲད་ན་པེ་ཤ་ང་ཉོ་ལོ་འདུག་སོ་བེ་སི་ཀ་ལི་ཧྥི་རི་རེད་ཤག་ཡིན་ནའི་ཌི་པོ་ཟིཊ་འགྲོ་ཤི་སྤྲད་འོ་འདུག་ཡག་པོ་འདུག་ཡ་ཨ་ནི་ད་རིང་ང་ཅི་བརྙན་ཐུང་ད་ག་རང་རེད། ད་ངས་རུམ་སྟོན་འོ་ར་དེ་ཚོ་རུམ་ག་ལ་རེད། ཤེ་རིང་རུམ་ཅིག་སྟོན། ད་ཉལ་ས་ཡོད་དེ་རེད་ཤག་ང་ཡང་ཉལ་ས་ཤི་ཡོད་གྱུར། 300་ཕུ་རེད་ཤག་ད་ང་མོ་ང་ཡང་འདི་ཉལ་ག་ཤོག་ལ་ཡ་མ། ད་ང་གཉིས་ཡོད་དེ་ལ་ཉལ་རེད་ལ་ཡིན་དེ་ད། ད་ཁོང་ང་ལ་ལྟ་སི་ནམ་ས། ཀེམ་ར་མཐོང་བ་མཐོང་ཡིན་ཤག་ཨ་ནི་ད་རིང་དེ་རང་ཉལ་རེད། ད་རིང་ང་ཅི་བརྙན་ཐུང་ཟེར་བ་ལ་ཐུགས་རྗེ་གནང་། Like, share, subscribe བྱེད་རོགས་གྱིས། ཡ་རྗེས་མ་ཐུག་གོ་བའི་སེང་ཐུག་གོ་ཡ། Eso no.